No, no. Hello. ཡ། ཧ་ཙི། ད་ཡིན་ན་ཧ་ལོ་བས་བྱས་བཞག་འོ། No, no, no. No. Oh, no, ཁྲི། No, འདི་འདྲས། ཧ་ལོ་བས་ནི་མི། ངའི་མི་ཕྱེ་མར་ངང་གི་མར་ལྟ་ཟེ། རྩེབ་གྲོ་ཟ་གྲོ་རེད། ཨ་མ་ལགས། ཨོ། ཞིམ་པོ་འདུག་ཞིམ་པོ་འདུག་འོ་ཙི། ད་དུང་ཞིམ་པོ་འདུག་ཡིན་ན་ཆི། ཡ། མར་པ་གང་བྱུང་ན་ཞིམ་པོ་ཡོད་བ། Thank you, thank you, thank you. ད་ཟོ། ཟི་ད་ད། ད་ག་ར་བུ། ཡ་ད། ཧ་ལོ། འོ། ད་ད། ད་ཆོན་པོ་ཅི་ཤི། པ་ནི་ཟས་ཤ་རྩེབ་གྲོ་ཟ་གྲོ་བྱས་ཤ་དེ། འདུག No. འདུག No, no. གསུམ་བྱས། ཡ། ཨ་ནི་འཐུང་། འོ་ཡ། ཨ་ལས་གདོང་ལ་མ་ཞུ་ད། ཨེ་ད། ཨ་ལས་ཅེ། ཨ་ལས་མོ་རང་ནི་ད་འདས་མ་བྱེད་ད་ཨང་ལ་ང་ནི། བུ་ཏོ་ཡ་དཀོན་མཆོག་ལ་མ་བྱེད་མ་གདོང་ཏོ་རུང་གི། ཧེ་ད་ག་ར་བོ། ཨ་མ་ལགས། ཨོ། ཨོ། ང་རང་གངས་རི། ཨོ་ཨོ། གངས་རི་བྱེད་ག་ཨོ་ད་ཁེ། ཏག་ཏག་རེད། How much? དངུལ་ག་ཚོད་རེད་ཨེ། How much? Oh, no, no. ད་ད། ད་རེས་བོད་པའི་ལོ་གསར་རེད་བ། No money. No money. Oh, no, no. No, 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 no. Money, money, money. གཡུག་ཞུ་ད་གོ་མ་རེད། ད་དངུལ་གོ་མ་རེད་ཅེ། Money. ཡ་ས། ད་གོ་མ་རེད་ཅེ། གཡུག་ཞུ། འོ་ཙི། ཡ། ད་ཧ་ལོ་གར་ཆེན་རེད། Money. Money. ཧ་ལོ། Shit. Money གར་ཆེན་སོང་། ཨ་མ་ལགས། ཨོ། ང་རང་མོ་ནི་ཞུ་མི་འདུག་འོ་ཙི། ཞུ་མི་འདུག་ཡིན་ན་ཤེ། མོ་ནི་ཞུ་མི་འདུག་ཟེར་ན་དངུལ་བླངས་ཤག་ཟེར་གོ་མ་རེད་པས། ཨོ་ཨ་མ་ལགས། ཨོ། My God, my God. ད་གར་ཆེན། མོ་ནི་ཞུ་མི་འདུག་ཞུ་མི་འདུག་ང་རང་མོ་ནི། འོ་ཙི་ལ། ད་ཡིན་ན་དཔེ་སང་ཤ་ཟིག་གི་གར་ཆོག་རེད་ཨ། ཙི་ག་བ་རེ་ཟ་བ་ཡིན་ན་པ་ས་ཤ་ད་བ་ནི་ཟ་ཨ་ཡོད་ཨ། འོ་ཙི་དེ་འདྲའི་ཚ་གི་ཚ་གི་ཚ་ལ་ཨ་ཆེ་སྐྱེ་མི་དེ་ད་ག་ར་བོ། ད་བྱུང་ཨ་ཙི། ད་ག་བ་རེ་ཅི་ཡོད་ནོ་ཙི། ཐུགས་ཀྱི་རྡོ་རྗེ། ག་ཚོད་བ་རེ་མི་ཞིབ་ཞིབ། ནུ་ཤུད། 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 ག་ཚོད་སོང་། ནུ་ཤུད། ཨ་ཙི་ག་ཚོད་སོང་། ང་ན། ཨ་ཙི། ཁྱི་ཕྲུག་ལས་ཞིམ་ཕྲུག་ལས་མགྱོགས་སྟོན་ད། ཁྱི་ཕྲུག་ཡང་མ་རེད་ཞིམ་ཕྲུག་ཡང་མ་རེད། ཨ་ཙི། བུ་ཁྲིད། ཨོ། ད་རང་ཞོགས་ཀ་སྔ་པོ་ནས་རང་ག་ང་ཡང་བསང་གཏོང་ཞུ་བསང་གཏོང་ཞུ་ཨ་ཙི། དེ་རིང་ཆོག་སོང་ང་ཝེ། ཨ་ཙི་ག་ཚོད་སོང་། ད་ཡིན་ན་ཡག་པོ་བྱུང་། ནུ་ཤུད། ད་ཡིན་ན་ང་ཚོའི་ནང་གི་པ་ཕ་ནི་བསང་བཏང་ས་ནས་སྨྱོ་རུ་ཞིབ་བལྟས་ཤག་དཀོན་མཆོག་གིས་ང་སིལ་ཟེར་དུས། རའི་མགོ་ལས་ཆེ་དུ་སྣང་བྱུང་ང་ཝེ། སིལ་སྣང་བྱུང་ཨེ། ཨོ། དེ་དེ་དེ་དེ། ད་ཡིན་ན་བྲིས་སོང་དེ། ས་ཆ་སྟོང་པོ་དེ་ཡ། ང་རང་གཉིས་ཀ་འགྲུལ་ཁང་ཟེར་དུས་སྒྲོལ་མ་ལྷ་ཁང་ལས་ལྷག་ཏུ་ཞིག་བརྒྱབ། དེ་ནས་ཁྲིད་དེ་ཡ། བུ་ཁྲིད་ཟ་ཁང་ཟེར་དུས་ཀྲག་ཀྲག་ཞིག་བརྒྱབ། ཨ་ཙི། ནུ་ཤུད་ཝེ། ག་རེ་བཤད་དགོས་རེད། ང་རང་གཉིས་བསྡད་ས་དེ་ཡ། གང་ཟ་གོ་དེ་ཀྲོང་། ཏག་ཏག་པའི་ཀྲོང་ཤུ། ཀྲོང་ཤུ་ཡག་པོ་ཞིག་བྱས། ཨོ་དེ་ནས་ལྟོས་ཨ། ཏག་ཏག་རེད་སྙིང་རྗེ། ང་ཚོའི་ཤང་ནང་མི་ཚང་སྐྱོ་དེ་ག་ཚུར་རུག་རུག་ཅིག་ཟེར། ཨ་ཙི། ཁོང་ཚོ་ལས་ཀ་ཅིག་བྱས། ང་རང་གཉིས་ཀ་ལའོ་པན་ཅིག་ཐོན། དེ་ནས་ང་རང་གཉིས་བོད་ཡོངས་ལ་ཡ་གནས་སྐོར་ཅིག་ཕྱིན། ད་ཡིན་ན་ང་ཚོའི་ནང་གི་པ་ཕས་གཉིད་ལམ་བཤད་ཀྱི། བུ་ཚ་མོ་དེ་གཉིད་ལམ་མིན་པས་ཁོ་དེ། གཉིད་ལམ་མ་རེད་ད། བུ་དེ། ཉེ་རང་ག་ལ་འདུག་སྟེ། ང་ཨེ། ཧོ། ང་དངོས་གནས་སེ་རེད་གོ་ཚ་ཅི་ཡོད་ན་ད། ཨེ་ན་ད། འཛམ་བུ་གླིང་གཅིག་པ་ལ་འགྲིག་གི། དེ་ན་བས་ཝེ། མེད་པ་ནི། ད་ཉི་མ་ད་རེས་ནས་ཅི། ང་རང་གཉིས་དེ། བའི་བའི། ནུར་ཤོད། ཨ་ཙི་རང་གར་བྱས་སོང་ཨ། ནུར་ཤོད། ན་ན། ག་རེ། དེའི་མིང་ལ་ཞིང་པ་ཕྱུག་པོ་བྱས་ས། ལྟ་ཅི་མོ་དེ། ཨ་ཙི། དེ་གྲོགས་ལ་མ་རེད་པས། བས་འོ་ན། ཨ་ཙི། སྟབས་ཡག་སོང་། ད་བྱས་ན་ད། མི་དམངས་ཤོག་སྒོར་ག་ཚོད་ཡོད་པ། མི་དམངས་ཤོག་སྒོར་ཨེ། མི་དམངས་ཤོག་སྒོར། 81། 82་16། 83་24། 25་24། ཨོ་ཙི་ལ། 24་བུ་ཁྲིད། དེ། ཏག་ཏག་རེད་ཤག་གྲོགས་ཅིག་དེ་ཧོང་ལ་མགྱོགས་དེ་ད། དེ་ད་ནི་ང་རང་ཚོའི་ནང་ལ་ཡོང་མཁན་གྱི་ཧ་ལོ་དེ་རེད་ཤག་ག་རེ་ཧ་ལོ། ཡིན་གྱི་མ་རེད་ཝེ། དངོས་གནས་རེད་ཤག་རང་ལྟོས་ད་དེ། ཧ་ལོ་དེ་རེད་ཤག་དེ་བཞག་དང་ང་ཧ་ལོ་དངུལ་ལ་ཤག་འཚོལ་ག་ཕྱིན་སོང་། ཨ་ཙི། ཡིན་གྱི་མིན་པས། ཨ་ཙི་ད་བྱས་ན། ཕྱི་རྒྱལ་མི་ས་དེ་མགོ་སེར་པོ་མིག་ལྗང་གུ། འདྲ་པོ་འདྲ་པོ་ཤ་སྟག་རེད། ཡིན་གྱི་མིན་པས་ཝེ། ཨ་ཙི་ད་ག་རང་རེད། ངས་ཁྱོན་ནས་ནོར་མེད་དེ་པར་ཁོ་ར་དེ་ད་ད་ག་རང་རེད། ད་ཡིན་ན་བྲིས། སྟབས་ཡག་སོང་བས། ཧ་ལོ། ཝེ། ཧ་ལོ། ཐུགས་རྗེ་ཆེ། ཡོང་གི་བསྡད་ཤག་ཧ་ལོ། གང་ཡོད་ཀྱེ། ཨ་མ། ཨ་ཙི། གང་སུ་ད་ཅི་ནི། གང་ཅི་ཡིན་ད། ཁོ་རང་ངའི་འདོད་ཅི། ངའི་འདོད་ཅི་སྙིང་རྗེ་བས། གང་སུ་བས་སྤྲོད་ཀྱི་མེད། ཨོ་ཙི། ང་སྤྲད་ན་ག་པར་ཡོང་གི་རེད། ཕྱི་རྒྱལ་མི་ས་ཐག་རིང་པོ་དེ་ནས་ང་རང་ཚོ་བོད་ལ་ཡོང་ཡག་དེ་ལས་སླ་པོ་ཁྱོན་ནས་མ་རེད་ད། མ་གཞི་ནས། ང་རང་ཚོ་བོད་རིགས་ཟེར་མཁན་དེ་ལས་རྒྱུ་འབྲས་བརྩི་མཁན་གྱི་མི་རིགས་ཅིག་རེད་པ། ང་རང་གཉིས་ཀ་དཀའ་ལས་ཁྱོན་ནས་མ་བརྒྱབ་པ། ནས་ནག་གྲོག་ལ་ཁྲི་གསུམ་ཙམ་ཟས་པ་ཡིན་ན། ང་རང་གཉིས་ལ་ལས་རྒྱུ་འབྲས་འཁོར་གི་རེད་ད། གལ་སྲིད་ང་རང་གཉིས་ཀས་དངུལ་དེ་ཕར་སྤྲད་པ་ཡིན་ན། མོ་རང་དགའ་ཐག་ཆོད་བྱས། ཕར་ཕྱི་རྒྱལ་ལ་ལོག་སོང་ན་བོད་རིགས་ཟེར་མཁན་དེ་སེམས་པ་བཟང་པོ་ཞེ་པོ་ཅིག་འདུག་བརྒྱུད་བསྒྲགས་བྱས་པ་ཡིན་ན། དེ་རྩིས་ཀྱི་ཡུལ་སྐོར་སྤྲོ་འཆམ་ལ་ཕེབས་མཁན་མང་རུ་ཕྱིན་བྱས། ང་རང་གཉིས་ཀྱི་ཚོང་དེ་ཡག་རུ་འགྲོ་རྒྱུ་ཉག་གཅིག་རེད་ད། མ་རེད། ཡ་ཅི་མགྱོགས་ཅི། དེ་རིང་ཕར་སྤྲོད་ཤོག་ང་ཡ་ག་འུ་ག་ཡ། སྤྲོད་ཤོག་ང་ད་དེ་རིང་སྙིང་རྗེ་ཕྱི་རྒྱལ་མི་དེ་སྨྱོ་འགྲོ་རུ་བྱེད་ཀྱི། སྤྲོད་ཀྱི་མེད། འོ་བྱས་པའི་དབང་ལ། དེ་རིང་ཡིན་ན་ལོ་གསར་ཚེས་པ་གཅིག་མ་རེད་པས། ང་རང་གཉིས་ཀས་སེམས་པ་བཟང་པོ་མི་ལ་ཕར་བྱས་ན། བྱ་བ་བཟང་པོ་ང་རང་གཉིས་ལ་ཡོད་ཡོད་རེད། ཡ་ཅི་ཅི་ཅི་སྤྲད་ཤོག་ངོ་། སྤྲོད་སྤྲོད་སྤྲོད་ད་སྙིང་རྗེ། ཧ་ལོ། དེ། ད་ཡ། ཨ་སི། My God. ཨོ་ཧ་ལོ། ཨ་མ་ལགས། ཨོ། ང་རང་མ་ཎི་ཞུ་མི་འདུག་ཨོ་ཙི་ལ། ཞུ་ཤག་ཞུ་ཤག་མ་ཎི་ཞུ་ཐུབ་ཨ། སྤྲོད་ད་མ་ཀུ་ཅི་ཀུ་ཅི། No, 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 no. ཨོ་ཙི་བས་ཧ་ལོ། ཁོ་རང་། ང་རང་གི་བཟའ་ཟླ། ཨོ་བེལ། བཟའ་ཟླ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Oh my God, my God. ཨོ་ཧ་ལོ། ག་ཅིག་མ་རེད་ངོ་། མ་ཎི་ཞུ་བཞག་ངོ་། ལོ་ཐེ་མ་སོང་། ལོ་ཐེ་མ་སོང་། ཁྱོད་ད་ཅེ། No, no, no. ཨོ་སོ་རེ་སོ་རེ་ཨ་མ་སོ་རེ། སྤྲོད་ད་ཅེ་ད་མི་ངོ་མ་སྤྲོད་ད། སྤྲོད་ད་ཅེ་ད་ཁོ་ལས་སོ་སོ་ནི་མ་རེད། No, no, no. མི་རྒྱུ་ཉག་ཅེ་གར་ཤོག་རེད་ད། གང་མ་བས། བུ་ཁྲིད། ག་རེ་བསམ་གི་དེ། ད་མི་དངུལ་ལ་སང་ཁ་ལག་རིན་པ་ཆུ་ཚོད་ཞོག་བར་ད་ད་ལེ། Oh, no, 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 no. ཨོ་འདི་ལིང་མ་ལིང་མ་རེད། No, no, no. My God, my God. སྤྲོད་ཀྱི་ཡིན་ཟེར། ཨ་སི་ཧ་ལོ། ཧ་ལོ། མཉམ་ཞུགས་བྱེད། ད་ག་ཆོག་རེད། ཐུགས་རྗེ་ཆེ། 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 ད་ཙི་ད་ཙི། ཧ་ལོ། ད་ཙི་ང་། ཙི་ངན་ཡིན་སེམས་ལ་ཡ། དེ་སྤྲད་པ་ག་ཡོད་རེད་མགྱོགས་ཇི་ད། ཙི་མི་འདུག་ཨེ། མི་དངངས་སྐྲག་ལ་བཅུག་བེད། ཧ་ལོ། དེ། འདི་ང་གཉིད་པར་ད་ཡང་། རེད་རེད་སྤོ་ལོ་གཉིད་ཤག་ཨ་མ། ཙི། ཧ་ལོ། Oh, thank you. Thank you much. Thank you. Thank you. Thank you. Oh. Oh. ཨ་ཙི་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 ཝེ་ཝེ་ཝེ་ཨ་ཙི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 ། ཁོ་རང་ག་ད་ཆེ། Oh, no, no, no. ཨོ་ཙི་ལ། Thank you. Oh, no, no. བ་མ་རེད་no. དྲན་རྟེན། ཨོ་ཁེ། དྲན་རྟེན། དྲན་རྟེན། ཨོ་ཁེ། ཨོ། སྙིང་རྗེ། ད་དགའ་པོ་ཞེ་པོ་བྱུང་ཤག་བུ་ཁྲིད། ཨོ། ཨ་ནི་གླེང་བ་གང་འགྲོ། ཨོ་ལེན་ཤི་ལེན་ཤི། ད་མོ་རང་སེམས་ཀྱི་ཁྱད་རེད། ཁོ་ནི་ཡང་གང་འདི་བྱུང་བས། ཨ་མ་ལགས། ཨོ། བུ། ཨོ། གངས་རི། ཨོ་ཨོ། གངས་རི། ཨོ། ཆུ། ཨོ། Beautiful, beautiful. སྙིང་རྗེ་མོ་ཡོད་རེད། བོད་རིགས་མི་མང་། སེམས་པ། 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 ཨོ་ཁེ་ཨོ་ཁེ། ང་རང་ཕ་ཡུལ་ལ་ཐད་སོང་། ང་རང་འཛམ་བུ་གླིང་མི་མང་ལ་ཊི་བེཊ་ཨོ་ཁེ་ཟེར་ཁྱབ་བསྒྲགས་བྱས་སོང་། ཡ་ཆི་ཡ་ཆི། ཨོ་ཡ་ཆི། Thank you, thank you. Bye bye. Bye bye. ཨོ། ཧ་ལོ། ཨ་ལེ་གོ་ཨ་པོ། དེ་སྤྲད་བཞག་ཨ། ད་ཚུར་ཡིན་པས་ཕར་ཅོས་ཅོས་ཅོས་ད་ཅོས། ཧ་ལོ། དྲན་རྟེན། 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 ཨོ་དྲན་རྟེན། ཨོ། Thank you, thank you. ད་དེ། ཡ། ད་ཏན་ཏན་ཨོ་ཁེ་ཨོ་ཁེ། ཨོ། Thank you, thank you. Bye bye. Bye bye. Bye bye. ཨོ། Picture. Picture རེད། པར་རྒྱབ་ཟེར་བ་རེད། ཨ་ལ་འོང་། ཡ་ཨ་ལེ་དེ་གོན་ཨ། དེ་གོན་ཆས་རྒྱབ་ས། ཨ་ལེ་འོང་། ཨོ། ཨོ་ཁེ་ཨོ་ཁེ། ཧ་ལོ། བཀྲ་ཤིས་བདེ་ལེགས། ཨོ་ཁེ། Bye bye. Bye bye. Bye bye. ཡ། ཨེ་ཧ་ལོ། ཧ་ལོ་ཧ་ལོ། ཨ་བུ་ཁྲིད། ངའི་ཚེ་རིང་སྙིང་པོ། ཨོ་ཡ། ད་འདི་ག་རེ་ཐོན་ཁུངས་རེད་པས།